ནིའུ་ཡོག་གནས་བཞུགས་སྐལ་བཟང་འཕྲིན་ལས། ནོར་བུ་ཚེ་རིང་། ཉི་མ་སྒྲོལ་མ། པད་མ་བདེ་སྐྱིད། པད་མ་ཆོས་སྐྱིད། ལྷག་པ་རྡོ་རྗེ། བསོད་ནམས། པད་མ་དོན་གྲུབ། པ་སངས། པད་མ་དབང་མོ། ཚེ་རིང་དབང་མོ་ནས་དེ་རིང་བལ་ཡུལ་ལ་ཨ་ནི་ཀོ་བིད་རྐྱེན་བྱས་ནས་ད་མི་མང་པོ་ལ་ཁ་ལག་མ་རག་པ་ལ་དེ་རིང་དང་ཉི་མ་གཉིས་ལ་ཞལ་ལག་ཕུལ་བ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཁོང་ཚོ་ལ་དཔེ་ཕན་ཐོགས་བྱུང་སོང་། ལགས་སོ། ཁོང་ཚོ་ཐག་རིང་པོ་རིང་པོ་ནས་ཁ་ལག་ཟ་ག་ཡོང་གི་འདུག་ཨ་ནི་ཐུགས་རྗེ་ཆེ། ཁ་ལག་ཞལ་ལག་མི་རེ་རེ་ལ་གཉིས་རེ་གཉིས་རེ་ཕུལ་གྱི་ཡོད། ཐུགས་རྗེ་བཀའ་དྲིན་ཆེ། खाना कस्तो छ? राम्रो छ? साँच्चै? मजा से खाऊ है। खाना कस्तो छ बुवा? ཞིམ་པོ། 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 ཞིམ་པོ་ཞིམ་པོ་ཟ་ཤོག खाना कस्तो छ? मिठो छ? खाना कस्तो छ? ओ, खाना कस्तो छ? ल, खाना कस्तो छ दाइ? एकदम मिठो। ए, खाना कस्तो छ? खाना? ल दाजु, खाना कस्तो छ? मिठो छ। हजुर, खाना कस्तो छ? मिठो, मिठो छ? ल, ल, ल। यस्तो मिठो छ? ओहो। दल आउँछ? एउटा मात्रै छ है। ल। अलिक भयो भने हामी दिन्छौँ। अलिक एकछिन नरिसाउ। ल, ल, उता नयाँ नयाँ आउँछ। तर चावल, चावल ल्याइदो। ल। ཨ་ནི་ཞལ་ལག་ང་ཚོ་གི་ཞུ་སྐད་ཅིག་དང་དགོང་དག་ཅིག་ཕུལ་དགོས་རེད། ཨ་ནི་དགོང་དག་དེ་ཅི་ལྟར་ལམ་ཁ་ལམ་ཁ་ལ་སྤྲད་ཀྱི་ཡོད་རེད། ཞུ་སྐད་དེ་དེ་མི་འཛོམས་ནས་སྤྲད་ཀྱི་ཡོད་རེད། ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཕ་བསོད་ནམས་ཚེ་རིང་། མ་ཐུབ་བསྟན་ནོར་སྒྲོན་གྱི་བུ་མོ། བསྟན་འཛིན་བློ་བཟང་། དགུང་ལོ་13ལ་ཕེབས་པའི་སྐྱེས་སྐར་ཉིན་མོ། ཨ་ནི་བལ་ཡུལ་ད་ཀོ་བིད་དཀའ་ངལ་གྱི་དབང་གིས་ཨ་ནི་ལས་ཀ་མེད་མཁན་དེ་ཚོ་དང་ཧོམ་ལེས་དེ་ཚོ་ལ་ཁ་ལག་ཞལ་ལག་དེ་ཕུལ་བ་ལ་ཐུགས་རྗེ་ཆེ་དང་། ཁོ་རང་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁོ་རང་མི་ཚེ་བུ་མོ་ཁོ་རང་ཨ་ནི་མི་ཚེ་ལ་སྐྱིད་པོ་ཡོད་པའི་སྨོན་འདུན། བཀྲ་ཤིས་བདེ་ལེགས། ཨ་ནི་དགེ་བཤེས་ནིའུ་ཡོག་དགེ་བཤེས་བཀྲ་ཤིས་འབྱུང་གནས་ཚོགས་པ་ཞི་བདེ་ལྟེ་གནས་ཁང་ནས་ང་ཚོ་ལ་ཁ་ལག་བཏང་ཡ་ཆེད་དུ་སྐལ་བཟང་འཕྲིན་ལས་ནིའུ་ཡོག་ནོར་བུ་ཚེ་རིང་ནིའུ་ཡོག་པད་མ་མཆོག་དགའ་ནིའུ་ཡོག་ཉི་མ་སྒྲོལ་མ་ནིའུ་ཡོག་པད་མ་བདེ་སྐྱིད་ནིའུ་ཡོག་པད་མ་ཆོས་སྐྱིད་ནིའུ་ཡོག་ལྷག་པ་རྡོ་རྗེ་ནིའུ་ཡོག་བསོད་ནམས་ནིའུ་ཡོག་པད་མ་ལྷུན་གྲུབ་ནིའུ་ཡོག་པ་སངས་ནིའུ་ཡོག་པད་མ་དབང་མོ་ནིའུ་ཡོག་ཚེ་རིང་ལྷ་མོ་ནིའུ་ཡོག་ནས་ཌོ་ལར་1000་ཁ་ལག་ཆེད་དུ་བཏང་འབྱོར་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན།